ཨབ་གྷ་ནི་སི་ཐན་གྱི་ནང་ལ་ཨ་མི་རི་ཀའི་མི་སེར་ལྷག་འཕྲོས་དང་། དེ་བཞིན་ཡུལ་འདི་ནས་ཕྱིར་འདོན་བྱེད་འདོད་ཡོད་པ་དང་། ཁྲིམས་མཐུན་གྱི་ཡིག་ཆ་ཡོད་པའི་ཨབ་གྷ་ནི་སི་ཐན་གྱི་མི་སེར་དེ་དག་ཕྱིར་འདོན་བྱེད་རྒྱུ་དང་། དེ་བཞིན་མངའ་ཁུལ་གྱི་འབྲེལ་ཡོད་གནད་དོན་གཞན་ཁག་གི་ཐོག་ལ་བཀའ་གྲོས་གནང་རྒྱུའི་ཆེད་དུ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་ཀ་ཏར་ཡུལ་གྱི་ནང་ལ་གཟིགས་སྐོར་དུ་ཕེབས་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་དང་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ལོ་ཡིད་ཨོ་སི་ཊིན་རྣམ་གཉིས་ཀྱིས་ཀ་ཏར་གྱི་རྒྱལ་ས་དོ་ཧའི་ནང་ལ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། ཀ་ཏར་ཡུལ་གྱིས་ད་རེས་ཨ་མི་རི་ཀར་མཐུན་འགྱུར་གྱི་རོགས་རམ་གལ་ཆེན་གནང་བ་འདི་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། རྒྱལ་སྲུང་དྲུང་ཆེ་སྐུ་ཞབས་ལོ་ཡིད་ཨོ་སི་ཊིན་གྱིས་གསུངས་དོན། At a critical and historic moment, Qatar ལོ་རྒྱུས་རང་བཞིན་ལྡན་པའི་དུས་སྐབས་འདིའི་ནང་ལ་ཀ་ཏར་གྱིས་ཚད་ལས་བརྒལ་བའི་མཐུན་འགྱུར་གནང་སྟེ། མི་མང་སྟོང་ཕྲག་མང་པོའི་ཚེ་སྲོག་བསྐྱབས་ཡོད་རེད། དེ་བཞིན་ཨ་མི་རི་ཀའི་དྲག་པོའི་ལྷན་ཁང་གིས་ང་ཚོའི་མཐུན་གྲོགས་ཚོ་དང་མཉམ་དུ་འབྲེལ་བའི་ཐོག་ནས་མི་གྲངས་ཆིག་འབུམ་24000་ལྷག་ཙམ་ཞིག་བདེ་འཇགས་ཀྱི་ངང་ལ་ཕྱིར་འདོན་ཉེན་གཡོལ་བྱེད་ཐུབ་པའི་ཐོག་ལ་དགའ་སྤོབས་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀས་ལོ་ངོ་20འི་རྗེས་སུ་ཨབ་གྷ་ནི་སི་ཐན་ནས་དམག་དཔུང་ཕྱིར་འཐེན་བྱས་པའི་ཉིན་ཤས་ཀྱི་དུས་རིང་འདི་ལ་མི་མང་སྟོང་ཕྲག་མང་པོ་ཞིག་ཉེན་གཡོལ་ཕྱིར་འདོན་གྱི་ལས་དོན་དེ་དག་རྙོག་ཟིང་ཆེ་ཙམ་བྱུང་ཡོད་ཀྱང་། མཐའ་མ་ཨ་མི་རི་ཀའི་མི་སེར་དང་ཨ་མི་རི་ཀའི་དམག་འཐབ་འདིའི་ནང་ལ་མཐུན་འགྱུར་བྱེད་མཁན་ཨབ་གྷན་མི་སེར་བཅས་ཁྱོན་བསྡོམས་མི་གྲངས་ཆིག་འབུམ་24000་བརྒལ་བ་ཞིག་ཕྱིར་འདོན་བྱས་ཐུབ་པ་འདི་ནི་སྲིད་འཛིན་ཇོ་བྷའི་ཌེན་གྱིས་ལོ་རྒྱུས་ཀྱི་ནང་ལ་རྒྱལ་ཁབ་གང་འདྲ་ཞིག་གིས་ཀྱང་བྱེད་མྱོང་མེད་པའི་བྱས་རྗེས་རླབས་ཆེན་ཞིག་ཡིན་པའི་ཆེ་བསྟོད་གནང་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་གསུངས་དོན་དུ། ཨ་མི་རི་ཀས་ཨབ་གྷ་ནི་སི་ཐན་ནས་དམག་དཔུང་དང་ཕྱི་འབྲེལ་ཕྱིར་འཐེན་གནང་བའི་རྗེས་སུ་ཡང་། ཏཱ་ལི་བན་དང་མཉམ་དུ་འབྲེལ་བ་མུ་མཐུད་ནས་བྱས་ཏེ། ཏཱ་ལི་བན་གྱིས་རྒྱལ་སྤྱིའི་སྡེ་ཚོགས་ལ་ཁས་ལེན་བྱས་པ་གཞིར་བཟུང་། ཨབ་གྷན་མི་སེར་ཕྱིར་འདོན་བྱེད་འདོད་ཡོད་པ་དེ་དག་ལ་འགོག་རྐྱེན་མེད་པ་བྱེད་དགོས་པའི་དྲན་སྐུལ་ནན་ཆེ་བྱས་པ་ཡིན་ཞེས་གསུངས་ཡོད་པ་རེད། སྐུ་ཞབས་བྷི་ལིན་ཁེན་གྱིས། Conducting a great deal of diplomacy on this as we speak. ང་ཚོས་གནད་དོན་འདིའི་ཐོག་ལ་ཕྱི་འབྲེལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་ཡིན། ང་ཚོས་ཏཱ་ལི་བན་དང་མཉམ་དུ་གནད་དོན་འདིའི་སྐོར་ལ་འབྲེལ་བ་བྱེད་པའི་སྐབས་ལ། ཁོང་ཚོས་འགྲུལ་བཞུད་ལག་འཁྱེར་ཡོད་མཁན་ཚོ་ལ་འགོག་རྐྱེན་བྱེད་རྒྱུ་མིན་པའི་ཁས་ལེན་བྱས་བྱུང་། ཏཱ་ལི་བན་གྱིས་ཁས་ལེན་བྱས་པ་དེ་དག་ལག་ལེན་དོན་འཁྱོལ་བྱེད་མིན་གྱི་ཐོག་ལ། རྒྱལ་སྤྱིའི་སྡེ་ཚོགས་ཡོངས་ཀྱིས་རྟོག་ཞིབ་བྱེད་བཞིན་པ་རེད། If the Taliban will live up to their commitments. ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་དང་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ལོ་ཡིད་ཨོ་སི་ཊིན་རྣམ་གཉིས་ཀྱིས་ཀ་ཏར་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་མོ་ཧམ་མད་བིན་ཨབ་དུ་ལ་རཧ་མན་ཨལ་ཐ་ནི་དང་རྒྱལ་སྲུང་བློན་ཆེན་མོ་ཧམ་མད་ཨལ་ཨ་ཐི་ཡ་རྣམ་གཉིས་དང་ལྷན་དུ་ཨབ་གྷ་ནི་སི་ཐན་གྱི་ནང་ལ་གནས་སྟངས་སྤྱི་དང་ལྷག་པར་དུ་ཡུལ་གཉིས་ཀྱི་བར་ལ་ཚོང་འབྲེལ་དང་འཇིགས་སྐུལ་བར་འགོག་རྒོལ། རྒྱལ་སྤྱིའི་སྐྱོབ་གསོའི་ལས་དོན་གྱི་གནད་དོན་གཞན་ཁག་གི་ཐོག་ལ་བཀའ་འཁྲོལ་གནང་ཡོད་པ་རེད། དེ་ནས་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་འཇར་མ་ནི་ཡུལ་གྱི་ནང་ལ་ཕེབས་ཏེ། ཡུལ་འདིའི་ནང་ལ་རྟེན་གཞི་བྱས་པའི་ཨ་མི་རི་ཀའི་མཁའ་དམག་དཔུང་སྡེའི་དམག་སྒར་དུ་ཨ་མི་རི་ཀའི་དམག་མི་ཚོ་དང་མཇལ་འཕྲད་དང་། རམ་སི་ཊན་དམག་སྒར་འདིའི་ནང་ལ་ཨབ་གྷན་མི་མང་སྐྱབས་བཅོལ་བ་མང་པོ་ཞིག་ཉེ་ཆར་འབྱོར་ཡོད་པ་དེ་དག་དང་མཇལ་འཕྲད་ཡང་གནང་རྒྱུ་ཡིན་པ་རེད། དེ་བཞིན་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ལོ་ཡིད་ཨོ་སི་ཊིན་གྱིས་བྷ་ཧ་རན་དང་ཁུ་ཝེད། སའུ་ཏི་ཨ་རི་བི་ཡ་ཐེ་བའི་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་མཐུན་ཕྱོགས་རྒྱལ་ཁབ་ཁག་ཅིག་ལ་གཟིགས་སྐོར་དུ་ཕེབས་ཀྱི་ཡོད་པ་རེད།